ལེ་ཚན་སྔོན་མའི་ནང་ནུབ་ཕྱོགས་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བཀྲ་ཤིས་ཚེ་རིང་ལགས་ཀྱིས་ང་ཚོ་ལ་ཨ་མདོའི་མདའ་རྩེད་རིག་གནས་ལས་མངོན་པའི་ཡོ་བྱད་ནས་གཡུལ་འགྱེད་ཀྱི་མཚོན་ཆ་དང་ལུས་རྩལ་རོལ་རྩེད་དུ་འཕེལ་རྒྱས་བྱུང་བའི་ལོ་རྒྱུས་དང་། མདའ་མོའི་རྒྱུ་ཆ་དང་འབྲེལ་ཡོད་བསུ་བ་རྟ་སྐད་ཀྱི་གསུང་སྲོལ་ལྷ་མཆོད། དངོས་གཞིའི་མ་བུ་འཕྲོག་རེས་ཀྱི་རྩ་འགྲེལ། མཇུག་གི་བྲོ་གླུ་གཞས་གསུམ་གྱི་འཕེལ་བཤད་བཅས་ཀྱི་སྐོར་འཆད་ཁྲིད་གནང་ཡོད། འོ་ན་ཨ་མདོའི་ཕྱོགས་ཀྱི་དམངས་ཁྲོད་དུས་ཆེན་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདི་ཡི་འཆད་ཁྲིད་སྒྲོན་མེ་ལེ་ཚན་དུ་ནུབ་ཕྱོགས་མི་རིགས་སློབ་གྲྭ་ཆེན་མོའི་དགེ་རྒན་ཆེན་མོ་བཀྲ་ཤིས་ཚེ་རིང་ལགས་ཀྱིས་ཨ་མདོའི་ཕྱོགས་ཀྱི་དམངས་ཁྲོད་དུས་ཆེན་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས་ཁྱེད་ཀྱིས་གཟིགས་པར་དགའ་བསུ་ཞུ། ཁྲིན་ཏུའུ་ཀྲུང་ལུགས་གསོ་རིག་སློབ་གྲྭ་ཆེན་མོའི་བོད་ལུགས་གསོ་རིག་སློབ་གླིང་གི་སློབ་མ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་ཞུ་ནས། དེ་ནས་དེ་རིང་གི་བརྙན་འཕྲིན་གྱི་མདུན་ནས་གཟིགས་མོ་མཁན་ལྷན་རྒྱས་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ནས། དེ་ཨ་མདོ་ས་ཆ་གི་རྩེད་སྟོན་ཡང་ཚུགས་ནི་རེད། གྲི་གུ་ལི་རུ་ཟེར་ནས་གྲི་གུ་ལྷ་རྩེ་ཟེར་ནས་ད་དེ་མོ་གི་ཨ་མདོ་ས་ཆ་རྩེད་སྟོན་ཟེར་བ་རེད། རྩེད་སྟོན་དེ་ང་ར་ཐེངས་གཅིག་རེ་གཉིས་རེ་ཞིག་ནས་དེ་སོང་མྱོང་བ། སོང་བ་ར་ད་ལོ་རྒྱུས་གསལ་བོའི་ཐོག་ནས་ངས་ཡང་དཔེ་ཆ་གཞན་དང་གཞན་གྱི་ཐོག་ནས་རེ་མ་གོ་རེ་ད་ཚང་མ་གི་བྲིས་ཡོད་ནི་འདྲ་མ་གཞན་པ་གི་དེ་མོ་བཤད་ཚུལ་ན་བལྟས། ད་དེ་རྒྱུས་ལོན་ཟིག་ཅུང་ཙམ་ཟིག་བྱས་ནས་ཁྱེད་ཚོ་དེ་ཕྱོགས་དེ་རེ་ད་ཡང་འདྲི་ཚིག་ར་དེ་མོ་ཡོད་དང་ན་ངས་དེ་ཕྱོགས་དེ་རེ་ཡང་ཤེས་ཚོད་ཟིག་ཅི་བྱུང་ངོ་སྤྲོད་ཡིན། རྒན་ལགས་ཁམས་བཟང་། ང་ལ་དྲི་བ་ཞིག་ཡོད་པ་ནི་མདོ་སྨད་ཀྱི་དྲུག་པའི་ཀླུ་རོལ་ཟེར་བ་དེ་ཅི་འདྲ་ཞིག་རེད། དེའི་སྐོར་ལ་ངོ་སྤྲོད་མདོར་བསྡུས་ཤིག་བྱེད་རོགས། ལགས་སོ། དེ་ད་མདོ་སྨད་ཀྱི་དྲུག་པའི་ཀླུ་རོལ་ཟེར་གོ་འདི་ཟེར་གོ་ནི་རེད། ད་འདི་དར་ས་འདྲ་མོ་དྲི་མ་ཟིག་ཤུགས་ཆེ་ས་གང་རེད་ཟེར་ན་མཚོ་སྔོན་གྱི་ཁྲི་ཀ་ས་ཆ། དེ་ནས་རེབ་གོང་ས་ཆ། ད་འདི་དྲུག་གི་ཀླུ་རོལ་འདུག་འདི་དྲི་མ་ཟིག་ཅིག་ད་དར་རྒྱས་འདྲ་མོ་ཆེ་སོ་རེད། དམངས་ཁྲོད་ཀྱི་རྩེད་སྟོན་དུ་མོ་སོང་གི། ད་ཁྲི་ཀ་ས་འདི་ཁ་ཡིག་གི་འདི་དྲུག་གི་ཀླུ་རོལ་འདུག་འདི་ཆིག་དར་ནོ། དེ་ཟིག་དྲུག་གི་ཀླུ་རོལ་དར་སོ་ལ་ལྷ་རྩེ་དར་སོ་དུ་མོ་རྣམ་པ་གཉིས་དགོས་ནི་བཤད་གོ། ཁྲི་ཀ་ལྷ་རྩེ་འདུག་འདི་ཆིག་དར་ནས་འདུག་ཟེར་ན། ཁྲི་ཀ་ན་དེ་ཨ་མྱེས་ཡུལ་ལྷ་ཟེར་ནས་དུ་མོ་གི་ལྷ་ཟིག་ཡོད་ནི་རེད། ཡུལ་ལྷ་ཟེར། ཨ་མྱེས་ཡུལ་ལྷ་ཟེར། ཡུལ་ལྷ་ཟེར། དུ་མོ་ལྷ་ཟིག་ཡོད། ལྷ་དེ་འདུག་དེ་ཙི་གོ་ནི་རེད་དེ། ད་མདོ་སྨད་ཀྱི་ཕལ་ཆེར་གྱི་ཁྱོན་ནས་ས་ཆ་གཞན་དང་གཞན་ཚང་མ་ནས་ལྷ་ཁང་ལ་དུ་མོ་བཞེངས་བཞག་བཞག་ནས་དེ་གི་ད་དང་མ་ལྷ་ཁང་མེད་ཚུལ་ནི་ཨ་མྱེས་ཡུལ་ལྷ་གི་ལྷ་ཁང་མང་ང་བཞེངས་ནི་རེད། བོད་ཀྱི་ས་ཆ་ནི་མང་གི། ལྷ་ཐོག་དེ་ཆི་གི་བྱུང་ནས་དུ་ཟེར་ན། དེ་དགའ་ལྡན་ཁྲི་རལ་ཞེ་བཞི་པ། ཁྲི་རྒྱ་ནག་པ་ཟེར་གོ་ནོ། ད་འདི་ཆིན་གོང་མ་གི་རྒྱལ་ས་ན་བཞུགས་པའི་དུས་སུ། ད་རྗེ་གསར་ཁང་བ་སང་པེ་ཅིན་ན་ཧེ། ད་སྤྱིར་བཏང་གི་དེ་ཁྲི་རྒྱ་ནག་པ་སང་པེ་ཅིན་ན་བཞུགས་པའི་དུས་སུ། ད་རྒྱ་གི་བློན་པོ་ཟིག་ག་ཞིག་གི་ཚུགས་ནི་དྲང་བདེན་ཅན། རྒྱུ་འབྲས་བརྩིས་ནས་དེ་མོ་གི་བློ་དཀར་ནས་གི་མ་ཉེས་ཁ་གཡོག་ཁ་ལས་ད་རྒྱལ་པོ་གི་ཆད་པ་བཅད་ལས་སྲོག་ཐོག་བཏང་བཏང་ཟེར་བསད་བཏང་ཟེར་ནོ་གཞུག་ནས་དེ་མི་མ་ཡིན་ཟིག་གི་སྐྱེས་བཏང་ཟེར། མི་མ་ཡིན་ཟིག་གི་སྐྱེས་ལས་གཞན་དོན་མྱི་ཚང་མ་ལ་ཡང་བྱ་བ་ཡག་པ་སྒྲུབ་ལས་དེ་རོགས་རམ་བྱས་ནས་དེ་མོ་གི་བློན་པོ་ཟིག་གི་ད་མི་མ་ཡིན་པའི་སྐྱེས་བཏང་ཟེར། ཡིན་རྒྱུ་རྒྱལ་པོ་གི་མ་ཉེས་ཁ་གཡོག་ཁ་ལས་ད་ཁྲིམས་ཐག་བཅད་ལས་བསད་བཏང་དེ་མོ་ཟིག་གོ། དེ་རྗེ་གསར་ཁང་བ་སང་རྒྱ་ནག་ཕོ་བྲང་ཧ་རི་ད་ཚོ་ཕོ་བྲང་ནང་ནས་ད་འདི་ཚང་མ་བཞུགས་བཞིན་པའི་དུས་སུ། ད་དེ་གོང་མ་གི་རྒྱལ་པོ་གི་ཚོགས་འདུ་རེད་མོ། ཚོགས་འདུ་གི་སྟེང་དུ་འདི་བཞུགས་བཞིན་པའི་དུས་སུ། རིམ་ན་གྲི་ཟིག་ཡོད་ཚོ། གྲི་དེ་ཆི་ཟིག་ཡིན་ན། དང་མ་དེ་མྱུ་གུ་ར་དུ་མོ་དེ་གཞོག་བྱེད་གི་གྲི་ཟིག་དེ་རིམ་ན་གཅིག་གཅིག་ག་འཇོག་གི་ནི་རེད། དེ་ནས་ཡང་སྣག་ཚ་ར་དུ་མོ་གི་འབྲི་དགོས་ན་དེ། དེ་ཡིན་ནམ་ན་དེ་གྲི་གི་གཞོག་གི་འདུག་གི་ནི་རེད་མོ། དུ་མོ་ཡིན་བྱུང་གི་མྱི་ཚང་མ་ལ་གྲི་ཟིག་དགོས་ནི་རེད། དེ་ཁུ་གི་གཟན་ཤན་ཁ་གོ་གྲི་དེ་ཡོད་ནོ་ཚོ། ཕོ་བྲང་ནང་འབྱོར་ཐ་ཚོ། གྲི་ཁྱེར་ཉན་མ་རེད་ལ། ད་དེ་གྲི་གཟན་ཤན་ནང་གཅིག་བཞག་ནོ། རྗེས་སོང་ད་ནང་ན་ད་མི་མ་ཡིན་དེ་གི་ཁ་རོགས་བྱས། ཉེན་རྟོག་པ་གི་དེ་རྟོག་དཔྱོད་སྐོར་ཐ་ཚོ་གྲི་བ་གི་ཡོད་ནོ་མ་ཤེས་ཟེར། ཉེན་རྟོག་པ་གི་མ་ཤེས་ད་ཟེར། དེ་དེ་གི་གཅོད་བཏང་ཟེར། ད་བློན་པོ་མི་མ་ཡིན་པ་ཟིག་གི་སྐྱེས་ཡོད་ནོ་དེ་གི་གཅོད་བཏང་ཟེར། གཞུག་ནས་རྗེ་གསར་ཁང་བ་ཟིག་ཚོང་ཁོ་རེ་དེ་ཁྲི་ཀ་ས་ཆ། ད་དེ་ཐོན་ཐ་ཚོ། ད་དེ་ཆི་ཟིག་ནི་རེད། ད་དེ་རྫ་དེ་ལས་དེ་ལྷ་དེ་དག་དེ་ལ་དེ། ད་དེ་རྫ་དེ་ལས་དེ་ཡོང་ཟིག་ག་གི་དེ། ད་རྒྱུན་དུ་དེ་ཁྲི་ཀ་ས་ཆ་ནས། ཁྲི་ཀ་དེ་ར་ཤམ་བུན་གདོང་ཟེར་ནས་དེ་མོ་ཟིག་ཤམ་བུན་གདོང་། ཤམ་བུན་གདོང་ཟེར་གོ་འདི་ད་བར་གི་ད་ཨ་མྱེས་ཡུལ་ལྷ་ལྷ་ཁང་བཞེངས་འོ་སོ་དེ་ཚ་རེད། ཤམ་བུན་གདོང་ཟེར། དེ་ནང་དེ་ར་ད་ཕ་བོང་དཀར་རོ་ཟེར་གོ་ནོ། ཕ་བོང་དཀར་རོ་དེ་ཐོག་གནས་གི་ཞིག་དང་ཟེར། ད་ཁུ་གི་བཞུགས་ས་འདྲ་མོ་གཏན་འཁེལ་ཞིག་ནོ་དེ་ཕ་བོང་དཀར་རོ་ཆེན་པོ་ཟེར་གོ་ནོ་དེ་སྟེང་དེ་ཐོག་བཞུགས་གི་ཞིག་དང་ཟེར། དེ་ནས་དེ་སྟེང་ཡུལ་ལྷ་གི་ཕོ་བྲང་བཞེངས། ད་ཨ་མྱེས་ཡུལ་ལྷ་ཟེར་དེ་མོ་གི་ལྷ་ཁང་ཟིག་དེ་རེད། ད་དེང་སང་ལྷག་ལ་གི་རྒྱ་ཆེན་པོ་རེད་ཤག་འདི་ཟ་ད་ཚང་མ་དེ་ལོ་གསར་ཚེས་འགོ་འདྲ་མ་ད་དོན་དག་ཟིག་ཡོད་ན་ཏག་ཏག་དེ་སོང་བསང་ཕུད་ལས་དེ་སོང་བས་ད་བ་གི་གཏད་ལས་ལྷ་དེ་གཏད་ལས་དོན་དག་ཆི་ཟིག་སྒྲུབ་རྒྱུ་ཡོད་ན་དེ་ཚོ་འཇུག་གི་དོན་དེ་མོ་ཟིག་རེད། ད་ཚང་མ་དེ་གི་འཇུག་དེ་རྗེ་སར་ཁང་བ་ཚང་གི་ལྷ་དེ་གོ་དེ་འཇམ་དབྱངས་ནག་པོ་གི་ཐུགས་སྤྲུལ་ལ་བྱིན་གྱིས་བརླབས་བཏང་ཟེར། ད་ཡུལ་ལྷ་ཟེར་གོ་ནོ་འཇམ་དབྱངས་ནག་པོ་གི་སྤྲུལ་བ་ཡིན་དེ་ཟེར་གོ་ནོ་རེད་གི། ཐུགས་སྤྲུལ་ལ་བྱིན་གྱིས་བརླབས་བཏང་། མྱིང་ང་ཆི་ཟེར་ན་ཁྲི་ཀའི་ཡུལ་ལྷ་དེ་ཟེར་བཏང་ཟེར། ད་མཚོ་སྔོན་ཁྲི་ཀ་ས་ཆ་གི་ཁྲི་ཀའི་ཡུལ་ལྷ་དེ་ཟེར། དེ་གཞུག་ནས་ད་ས་ཆ་ཚང་མ་ལ་ད་ཡུལ་ལྷ་ཟེར། ཁྲི་ཀའི་ཡུལ་ལྷ་ཟེར་དེ་ལྟར། ཁ་ཡི་གི་ཁྲི་ཀའི་ཡུལ་ལྷ་གི་ལྷ་ཁང་ཞོག་ཞོག་ནས་བཞེངས་བ་ན་ར་ཁ་ཡི་ཟིག་ཟེར་ནས་ཁྲི་ཀའི་ཡུལ་ལྷ་གི་ལྷ་ཁང་ནང་ད་མཆོད་པ་འབུལ་གི་འཇུག་དོན་དག་འགྲུབ་གི་འཇུག་ད་དེ་བ་གི་དེ་འཇོག་གི་དེ་ཐོག་མ་བ་གི་ཆགས་ས་དེ་དེ་ཡིན་ཟེར་གོ། དེ་ཚེས་19་གི་ཉི་མ། ད་ཚེས་21་ཅན་གོ་དེ་མོ་གི་དུས་སྐབས་ཟིག་ད་ཚང་མ་གི་ལྷ་དེ་གོ་དེ་སྒོ་ཕྱེས། མགོ་མ་དེ་ཕྱེས་ཅན་དུ་ཟིག་ལྷ་ཁང་ནང་ནས་བཞག་ཕྱི་ཉིན་དེ་ནས་ལས་ཕྱེས་མ་ཁུར་ད་གྲོང་ཁྱེར་མ་ཁུར་ཁུར་སོང་། ཁུར་སོང་དང་ད་དེ་ལྷ་དེ་ཁུར་རྒྱུ་གི་གོ་རིམ་ཁྲོད་དེ་རེད། ད་ཚང་མ་རྩེད་མོ་རྩེ། རྔ་བརྡུང་། ལྷ་རྔ་བརྡུང་། ད་འདི་རྔ་སྦུག་ལ་དེ་མོ་བརྡུང་། སྦུག་ཆ་བརྡུང་། ད་དེ་མོ་བྱས་དེ་རྩེ་ལས་ད་དེ་འཇོག་གི་དེ་མོ་ཟེར། དེ་མྱིང་ལྷ་རྩེ་ཟེར་གོ། ལྷ་རྩེ་ཟེར་གོ་ནི་དེ་བྱེད་གོ། མགོ་མ་གོང་དེ་ཟུར་ད་ཚོ་ཆི་གི་ཟེར་གོ་དེ་ཟེར་ན་ད་འདི་ལྷ་དེ་གོ་དེ་བཞུགས་ཁྲི་གི་སྟེང་དུ་རི་མ་ཁུར་ཐང་ང་འབུད་གི་ཞིག་དེ་དགོན་པ་ཁ་ཡི་གི་སྟེང་ན་ད་འདོན་དགོས་ནི་རེད། དེ་འདོན་ནས་དེ་གི་གོ་ནི་རེད། དེ་མ་ཁུར་ཆད་མ་ཟེར་ཡོང་ཞིག་དེ་ནས་དྲུག་པ་གི་22་འདྲ་མ་ད་དེ་མོ་གི་དུས་སྐབས་དེ་གོ་དེ་ཚང་མ་གི་མང་ཚོགས་ཚང་མ་གི་མཆོད་མཇལ་ཡིན། ད་ལྷ་དེ་མཇལ་ཡིན་དེ་གོ། དེ་ནས་ཉི་མ་དེ་གི་དུས་ཚོད་10་ཐམ་པ་གི་དུས་སྐབས་དེ་མོ་ཟིག་ལྷ་ཁང་ནས་ད་མ་ཁུར་ཕྱེས་ཁྲི་ཀ་གི་སྲང་ཁུར་གོ། ཁྲི་ཀའི་རྒྱ་སྲང་ཁུར་འཇུག་མ་ཁུར་ཁུར་འཇུག་ཚང་མ། དེ་ནས་ནང་ལྟར་དེ་ཨ་ནི་རྒྱ་ཐང་ཟེར་ནི་ཟེར་བ་དེ་ར་མ་ཁུར་ཁུར་ཡོང་གོ། ད་དེ་ཚང་མ་མ་ཁུར་ཁུར་ཡོང་ད་དེ་སྤྱིར་བཏང་གི་དེ་སྲིད་སྒོར་ད་ཚོ་ལྷ་བ་ཟིག་ངེས་པར་དུ་དགོས་ནི་དང་། ད་ལྷ་བ་དེང་སང་ལྷ་བ་མེད་ན་ལྷ་བ་གཞན་ནས་ཡོད་ན་དེ་བས་ཡོང་དང་སྲིད་ནོ་ཡིན་ན་ར་ཆོག་ད་མེད་ན་ར་ཆོག་ད་གང་ལྟར་ཀྱང་ལྷ་དེ་སྲིད་རྒྱུ་གི་ལུགས་སྲོལ་འདྲ་མོ་དེ་མོ་ཞིག་ད་དར་སོང་། ལྷ་དེ་ཁུར་འཇུག་གི་ད་ཚོ་མྱི་ཆི་མོ་ཟིག་དགོས་གི་འདུག་ན་མྱི་དེ་31། མྱི་31་གི་ནང་ནས་ད་ཚང་མ་ལྷ་སྡེ་དེའི་ནང་གི་སྐྱེས་པ་མྱི་31་འདྲ་མ་ཟིག་ཡོད་གོ། དེ་ནས་ཚང་མ་གི་གོན་པ་ཆི་གོན་པ་ནག་པོ་གོན་གོ། དེ་ནས་མྱི་ལྔ་འདྲ་མ་ཟིག་གི་འཁར་རྔ་རྡུང་གོ། ངས་ནི་འཁར་རྔ་རྡུང་ནི་ཟིག་མྱི་ལྔ་འདྲ་མ་ཟིག་གོ་གི་དེ་ནང་ནས། དེ་ནས་མྱི་གསུམ་འདྲ་མ་ཟིག་གི་རྔ་རྡུང་གོ། འཁར་རྔ་དང་རྔ་གཉིས་ཀ་མི་གཅིག་གི་མོ། དེ་ནས་མྱི་བརྒྱད་འདྲ་མ་ཟིག་གི་ཁྲི་འཇོག་ཟིག་གོ་ག་ཁུ་དེ་ཁུར་འཇོག་ཟིག་ཁྲི་འཇོག་ཟིག་ནི་རེད། འཇོག་ཟིག་ནི་རེད། འཇོག་བྱེད་མི་དེ་ཟིག་གི་མོ། ད་ཡིན་ད་སྤྱིར་བཏང་གི་ཡིན་ན་ཁྲི་འཇོག་ཟིག་ཕྱིར་ད་ང་ཚོ་གི་གི་ཚིག་བྱས་ན་དེ་ཁུར་འཇོག་ད་ཁྲི་ཀ་གི་རྩིས་ར་ནང་དུ་གི་ད་དེ་ཁུར་འཇོག་ག་ད་ནང་དུ་རེད། ད་ཅིག་ལྷ་ཁུར་ཡོང་ནོ་ཚང་མ་ལྷ་ཚང་མ་ཕན་ཚུན་ན་མཇལ་འཕྲད་གནང་། ད་དེ་ཚང་མ་བ་གི་རྩིས་དགོས་ནི་རེད། ད་དེ་བ་གི་ལྷ་གི་རྩིས་སྟངས་ཡིན་ཟིག་ད་གི་རྩིས་སྟངས་གི་རྣམ་པ་དེ་མོ་ཟིག་ཞིག་ད་རྩིས་དགོས། དེ་ནས་འདི་ཁྲི་ཀ་གི་ཨ་མྱེས་ཡུལ་ལྷ་བྱུང་སོང་རེད། ཡུལ་ལྷ་དེ་གོ་དེ་ཆི་གི་དར་ནས་དང་དེ་དེ་བྱུང་སོང་རེད། ཨ་མྱེས་ཡུལ་ལྷ་དེ་གོ་དེ་རྩིས་འཇུག་གི་ཐ་ཚོ་ད་དྲུག་གི་ཀླུ་རོལ་ད་རྩིས་རྒྱུ་ད་ཡོང་གོ། དྲུག་གི་ཀླུ་རོལ་ལ་དེ་རེད་ད་རྩིས་ཡོང་གོ། ད་ད་རྣམ་པ་གི་ཆ་ནས་དེ་ལས་སོང་ན་དྲུག་གི་ཀླུ་རོལ་དང་དྲུག་གི་ལྷ་རྩིས་གཉིས་ཀ་ནང་དོན་གཅིག་རེད། ཡིན་ན་ཡང་དེ་གཅིག་དྲུག་གི་ལྷ་རྩིས་ཟེར་གཅིག་ག་དྲུག་གི་ཀླུ་རོལ་དེ་ཟེར་བཏང་ན་མྱིང་སོ་སོ་ཡིན་འདྲ་མ་དེ་མོ་ཟིག་གི་གོ་བ་ལྟར་ནི་རེད། གོ་བ་ལྟར་ནི་རེད། ད་ཡིན་པ་ཚུལ་ན་དོན་གཅིག་རེད། དེ་གཉིས་ཀ་ད་ནང་དེ་རེད། ད་དྲུག་གི་ཀླུ་རོལ་རྩིས་རྒྱུ་འགོ་བརྩམས། དེ་ནས་ད་གཞི་རིམ་བཞིན་དུ་དེ་ཁྲི་ཀ་ལྷ་རྩིས་ཟེར། དྲུག་གི་ཀླུ་རོལ་ཟེར་དུས་ཆེན་ཞིག་ཏུ་གྱུར། ད་རྫོང་ཁག་ཚོ་ས་ཆ་གཞན་པ་ནས་གླུ་བ་ཡིན་ན་གླུ་བ་ཚང་མ་ས་ཆ་དེར་འཇུག་གི་འདུག་དེ་སོང་བའི་གླུ་བླངས་བཅག་སོང་ན་ད་གླུ་བ་ཕུལ་དུ་བྱུང་བ་ལོག་ད་དེ་ནས་མ་བཅག་ན་གླུ་བ་གྲགས་ཆེན་གི་ལོག་ཐུབ་ནི་མ་རེད། དེ་ནས་བྱུང་གི་གླུ་ལེན་ནོ་ཡིན་ན་ཡང་ད་གི་རྒྱུ་ཆེན་ཤོན་ཆེན་ཡིན་ན་ཡང་དེར་འཇུག་གི་འདུག་ས་ཆ་དེར་འཇུག་གི་དེ་སོང་དང་ཞིག་གི་ད་གི་ཤོན་ཆེ་ཆུང་དེ་དག་དེ་འགྲན་བསྡུར་ཟེར་ན་ཡང་སུ་གི་ཤོན་ངན་གི་དེ་དག་དེ་ས་ཆ་དེར་དེ་ད་ཤོན་ངན་གི་ཟེར་ད་ཚོ་ཡང་བཅག་སོང་། དེ་ནས་ཚོང་འདྲ་མ་དེ་མོ་རྒྱག་དགོས་ན་ཡང་ས་ཆ་དེར་འཇུག་གི་མྱི་མང་ཚང་མ་འཛུལ་ས་ཚོགས་ས་རེད། དེ་ར་ཚོང་རྒྱག་རྒྱུ། ད་དེ་མོ་གི་ས་ཆ་དེ་དག་དེ་རྩེད་སྟོན་གི་རྣམ་པ་ཡང་ཡིན་ནི་ཟེར་གོ་ནི་རེད། མང་ཚོགས་གི་ཟེར་གོ་ནི་སྐད་ཐོག་སྐད་ཐོག་གི་རང་རང་གི་དེ་འཚོ་བ་ལ་དེ་མོ་གི་ཕྱོགས་དེར་ཡང་སྒྲིག་ཆས་གང་ཟིག་ག་ན་དོན་དག་ཚང་མ་ནང་དེ་རེད། ད་འགྲིག་གོ་ནི་དེ་མོ་གི་རྩེད་སྟོན་གི་དུས་ཆེན་ཟིག་གི་ལོག་ཐག་ད་འདི་དུས་ཆེན་འདི་ཁོ་འདི་བྱུང་སྲོལ་ལ་ཀ་ནས་ད་འདི་དོ་མང་ཟིག་བཤད་ཆོག་གཅིག་ཁེ་ཟིག་གི་ཆི་ཟིག་གོ་ཟེར་ན། དང་མ་དེ་བོད་ལ་མཚོན་གྱི་ན་ཆི་གོ་ནི་རེད། དེ་ལྷ་མཆོད་རྒྱུ་གི་སྲོལ་འདུག་འདུག་འབྱུང་བའི་ལྷ་ལྔ་ཟེར། ད་ ལྷ་དང་ཡུལ་ལྷ་དང་ཁྱིམ་ལྷ་ཞིང་ལྷ། ད་དེ་མོ་བ་གི་ཆོས་ཅི་ཡོད་ཟེར་ན་ང་ཚོ་མཚོན་གྱི་ན་དང་མ་ཡིན་ན་འབྱུང་བའི་ལྷ་ལྔ་ཟེར། དགྲ་ལྷ་ཞིང་ལྷ་ཟེར། ད་འདི་ཆོས་སྤྱོད་གི་སྲོལ་དེ་ཁོ་དེ་དུང་དཀར་རིན་པོ་ཆེ་གིས་ད་དེ་ཆོས་སྲིད་ཟུང་འབྲེལ་གི་ནང་བྲིས་ཡོད་གི། ཡིན་རྒྱུ་གང་ནས་རེད་ཟེར་ན་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གི་རྣམ་ཐར་ནང་ན་ད། དྲི་སྐད་འདི་ཁོ་དེ་བོད་གི་ས་ཆ་ནས་དམར་མཆོད་ལ་འདི་མོ་གི་ཆོས་སྲོལ་གི་སྲོལ་འདི་ཁོ་འདི་ཡོད་ནོ་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་གི་རྣམ་ཐར་ནང་བྲིས་ཡོད་གི། དུང་དཀར་རིན་པོ་ཆེ་གིས་དེའི་གཞིར་བཟུང་སྟེ་དང་ཆོས་སྲིད་ཟུང་འབྲེལ་གི་ནང་ད་བོད་གི་དང་མ་གི་ལོ་རྒྱུས་འབྲི་དགོས་ད་ཚོ་འདི་ནས་བྲིས་ཡོད་གི། ཆི་གི་བྲིས་ཡོད་གི་ཟེར་ན། སྟོན་ཀའི་དུས་སུ་བྱ་ཕོ་རི་སྤྱང་ལ་སོགས་པའི་སྲོག་ཆགས་མང་པོ་དུས་གཅིག་ཏུ་སྐེ་བཅད་ནས། བསད་པའི་ཤ་ཁྲག་གི་མཆོད་པ་འབུལ། ད་དེ་དང་མ་དང་མ་གི་དྲི་སྐད་གི་དེ་མོ་ཟིག་དང་། དེ་སྟོན་ཁ་གི་དུས། དགུན་ཁ་གི་དུས་སུ་བོན་ལྷ་དམར་མཆོད་ཟེར། བོན་ལྷ་དམར་མཆོད་ཡིན་ད་ཚོ་ཆི་དགོས་ཟེར་ན་ད་གཡག་ལུག་ར། ད་འདི་ར་ཕོ་ཟོ། དེ་མོ་ཕོ་ཤིག་སྟོང་ཕྲག་ལྷག་དུས་གཅིག་ལ་སྐེ་བཅད་དེ་བསད་ལས་ད་འདི་གི་དེ་གི་མཆོད་པ་འབུལ། དེ་བོན་ལྷ་དམར་མཆོད་ཟེར། དེར་ད་ཚོ། དེ་ནས་འདི་འབྲི་དང་མ་མོ་ར་མ་སོགས་མོ་ཤིག་ཡང་སྟོང་ཕྲག་རེ་མ་སོགས་གོ། དུས་གཅིག་ག་སྐེ་གཅོད་གོ། སྐེ་བླངས་ནས་ད་དེ་གི་ཁྲག་གི་མཆོད་པ་འབུལ། དེ་ནས་དེ་འདི་དགུན་ཁ་གི་དུས་སུ་དེ་དྲི་སྐད་དེ་དེ་མོ་ཟེར། གསོན་པོ་གི་ལྷུ་ལག་ཁྲག་མ་ཁྲལ་ལས་མཆོད་པ་འབུལ་གོ་དེ་མོ་བོད་གི་ཚིག་ནི་དང་མ་གི་དེ་ཆོས་དེ་དེ་མོ་ཟེར། གསོན་པོ་ར་ལུག་ལ་སོགས་པ་དང་འབྲི་ལ་སོགས་པ་གི་ལྷུ་ལག་གཅོད་གོ། དེ་བ་གི་སྡུག་བསྔལ་ཧ་ཅང་ཆེ། གསོན་པོ་དེ་འོག་པ་ཞིག་གོ། གསོན་པོ་ལྷུ་ལག་རྐང་ལག་ཚང་མ་འབྲེག་གོ་གཅོད་གོ། དེ་མོ་གི་བ་གི་མནར་གཅོད་དེ་མོ་ཞིག་ད་ལྷ་མཆོད་གོ་ནི་རེད། ཡིན་རྒྱུ་ཆི་ཟིག་བྱེད་གོ་ནི་རེད་ཟེར་ན་ཁི་དེ་བ་གི་ལས་གོ་ནོ་ཚང་མ་དེ་མོ་སྡུག་རྩེ་ནི་རེད། ལྷ་དགའ་སྤྱད་ཏག་ཏག་ལས་གོ་ནི་རེད། དེ་དེ་ཉག་མང་དེ་ཟིན་ནི་རེད། བྱུང་གི་ཡིན་ན་དེ་བ་གི་མང་དེ་རེད། ད་དེ་མོ་གི་མང་དེ་གི་གོ་རིམ་དེ་ཁོ་དེ་བོད་ལ་བརྒྱུད་ལས་ཡོང་། དབྱར་ཁ་གི་དུས་སུ་ཡིད་མོ་བྱིན་རག་ཟེར་ནི་རེད། ཡིད་མོ་བྱིན་རག་ཟེར་དགོས་ཐ་ཚོ་ཡང་ཆི་མོ་ཟེར་ན། ཤ་ཡིད་མོ་བཞི་བཟུང་ཡི་དེ་དང་དེ་གི་བ་གི་ལྷུ་ལག་ཚང་མ་བཅད་ལས་ཡང་ལྷ་ལ་མཆོད་པ་འབུལ་གོ། དེ་དཔྱིད་ཀ་གི་དུས་སུ་ཐོན་རི་ཐ་ཚོ་བོན་སྟོན་བསང་མཆོད་ཟེར་གོ། བོན་སྟོན་བསང་མཆོད། དེ་ཤིང་སྣ་དང་འབྲུ་སྣ་གི་མང་བོ་བཅས་གཅིག་ག་སྒྲིལ་བཞག་འདི་ཡང་ལྷ་བསང་གཏོང་གོ། ད་དེ་མོ་གི་དུས་ཚིགས་བཞི་འདུག་གོ་འདི་ད་ལྷ་མཆོད་རྒྱུ་གི་སྲོལ་འདུག་གོ། དེ་མཆོད་བཀུར་ཐ་ཚོ་ད་ཙི་རུ་ན་རྩེད་མོ་རྩེ་གོ། ལྷ་དེ་མཆོད་ནོ་ཙམ་གི་མི་ཆོག་རང་བ་གི་ཁར་བ་མཆོད་ནོ་ཙམ་གི་མི་ཆོག་དེ་རྔ་དང་སྦུག་ཆ་དང་དེ་འཕྲོ་ད་དེ་རྩེད་མོ་རྩེ་འཁྲབ་འཁྲབ་སྟོན་བྱེད་དེ་ལྷ་དགའ་གི་འཇུག་གོ་ནི་རེད་མོ། དེ་མོ་གི་ཚུགས་ནི་རེད། རྣམ་པ་དེ་དང་མ་གི་དྲི་སྐད་ཟིག་ནི་ཡོད་ཟིག་བཙན་པོ་གི་རང་གི་དྲི་སྐད་དེ་ཟིག་ནི་ཡོད་ཟིག་ཁ་ཡི་ཟིག་གི་བཤད་སྲོལ་ཡིན་ཟ་དྲི་སྐད་ལི་རོ་འདུག་གོ་འདི་བྱུང་སོགས་གི་མགོ་དེ་གཏུག་ན་འགྲིག་གི་ཟིག་ད་དེ་མོ་གི་བཤད་ཚུལ་གཅིག་ཡང་བཤད་ཚུལ་གཅིག་གི་ཆི་ཟེར་ན། འདི་ལྷ་ཀླུ་གཉན་གསུམ་འདུག་གི་འདི་མཆོད་རྒྱུ་གི་ཆེད་དུ་རེད་ཟེར། ལྷ་ཀླུ་གཉན་གསུམ་འདུག་གི་འདི་མི་ཡང་མགོ་གཅོད་ཡིན་ནི་རེད། དེ་མཆོད་ལས་དགའ་ཡི་དུས་ན་ས་གཞི་དེ་ཚོ་ནི་ཆར་ཆུ་དུས་སུ་འབབ་པ་ལ་ལོ་ཏོག་སྐྱེ་བ་ལ་སོགས་པ་ད་དེ་མོ་གི་ཚོ་ནི་རེད། དྲི་སྐད་བཟང་བོ་བྱུང་གི་ཟེར། ལྷ་ཀླུ་མཆོད་རྒྱུ་གི་ཆེད་དུ་ད། དྲི་སྐད་ལི་རོ་ལྟར་སོང་ཟིག་ཟེར། དྲི་སྐད་ལི་རོ་དུག་ལྟར་ཟིག་དེ་ནས་ཁ་ཡི་ཟིག་གི་ཆི་གོ་ནི་རེད་ཟེར་ན་ད། རྒྱལ་པོ་ཁྲི་རལ་པ་ཅན་གྱི་དྲི་སྐད་འདུག་གི་འདི། བོད་རྒྱ་གཉིས་ཀ་དེ་བོན་ཞང་མཐུན་འབྲེལ་རྡོ་རིང་བཙུགས་གི་མོ། ད་གཉིས་ཀ་ས་མཚམས་གི་འདུག་གི་ནི་འདུམ་བྱས། གཉིས་ཀ་བཙུགས་ནི་མཛའ་མཐུན་གྱི་འབྲེལ་བ་བྱུང་། ལྷ་ས་ནས་རྡོ་རིང་བཙུགས། རྒྱ་ནག་ནས་ཡང་རྡོ་རིང་བཙུགས། ད་རྒྱ་རྒྱ་ཡིན་ནི་སྐྱིད་པ། བོད་བོད་ཡིན་ནི་སྐྱིད་པ། ད་དེ་མོ་གི་བ་གི་དྲི་སྐད་བྱུང་ཆོན་དང་ད་ཚང་མ་རྩེད་མོ་རྩེ་རྒྱུ་གི་བཙུགས་ནི་རེད། ད་དེ་རྩེད་མོ་རྩེ་དྲི་སྟོན་དེ་དག་དེ་བསུ་བ་བྱས། ང་དེ་འགྲིག་མཐུན་གི་བསུ་བ་བྱས། ད་དེ་མོ་དྲི་སྐད་ལི་རོ་དར་ནི་ཡིན་ཟེར། དྲི་སྐད་ལི་རོ་འདི་ཁོ་དར་སྲོལ་དེ་མོ་ཟིག་གི་བཙུགས་ནི་རེད། ཁྲི་ཀ་ལྷ་རྩེ་ཟེར་གོ་ནོ། དྲི་སྐད་ལི་རོ་ཟེར་གོ་ནོ། ད་འདི་མོ་གི་བྱུང་བ་འདི་ཁོ་འདི། དེ་མོ་ཟིག་གི་བཤད་ཚུལ་སྐོར་ཟིག་ཡོད་གི། ཨ་མདོའི་ཕྱོགས་ཀྱི་དྲུག་པའི་ཀླུ་རོལ་ནི་ཁྲི་ཀའི་ལྷ་རྩེ་དང་འབྲེལ་བ་དམ་པོ་ཡོད་ཅིང་། ཁྲི་ཀའི་ཡུལ་ལྷ་ཡི་འབྱུང་ཁུངས་ཀྱི་ཐད་ནས་གཏམ་རྒྱུད་ཡ་མཚན་དུ་མ་ཡོད་པ་ལས་བོད་ཀྱི་གདོད་མའི་ཡུལ་ལྷ་གཞི་བདག་གི་རིག་གནས་དང་འབྲེལ་བ་དམ་པོ་ཡོད་ངེས། དྲུག་པའི་ཀླུ་རོལ་གྱི་སྐབས་སུ་ལྷ་སྐུ་མཐའ་ཐོག་རོལ་ཆ་སྣ་ཚོགས་འབུད་རྡུང་དཀྲོལ་གསུམ་གྱི་ཁྲོད་དུ་ཕྱིར་གདན་དྲངས་པའི་མཛད་སྒོ་ཆེན་པོ་ཞིག་ཡོད་པས་དེ་ལ་ལྷ་རྩེ་ཀྱང་ཟེར། འོ་ན་ཡུལ་དངོས་ཀྱི་གཟིགས་མོ་བ་ལ་དྲི་བ་ཅི་འདྲ་ཡོད་རྒྱུ་རེད་ཟེར་ན། དགེ་རྒན་ལགས་ཁམས་བཟང་། མདོ་སྨད་ཀྱི་དྲུག་པའི་ཀླུ་རོལ་ལ་རྩེད་མོའི་རྣམ་གྲངས་གང་དག་ཡོད་པ་རེད། དེའི་སྐོར་ཞིག་གསུང་རོགས་ཞུ། བཀའ་དྲིན་ཆེ། རྩེད་མོ་དེང་སང་བྱས་ལ་སོང་ན་ལྷ་རྩེ་ཟེར་ནི་ཟིག་གླུ་རྩེ་ཟེར་ནི་ཟིག་དམག་རྩེ་ཟེར་ནི་དེ་མོ་ཟིག་གི་རྩེད་མོ་ཟིག་ག་བ་གི་རྣམ་གྲངས་སུ་བཤད་ཆོག་དེ་ལྷ་རྩེ་ཡིན་དང་ན་ལྷ་ལ་མཆོད་པ་འབུལ་དགོས་ནི་དེ་རེད། ད་དེ་ཡིན་རྒྱུ་དེ་རེད། ལྷ་རྩེ་དེ་ལྷ་རྩེ་ཟེར་གོ་ནི་འདུག་ ཧ་ཅང་གི་བཙུགས་ནི་རེད། འདི་རྡུང་ལེན། རྔ་སྦུག་རྡུང་བ་ལ་སོགས་པ། ད་དེ་མོ་གི་རྡུང་ལེན་རྩེད་མོ་གི་རྩེད་སྟངས་འདུག་སྟེ། ད་བུད་མེད་ཚོའི་ནི་རེད་དེ་བ་གི་བཙུགས་ནི་རེད་དེ་ཀ་མགོ་བ་རྒྱན་ཆ་སྣ་ཚོགས་བཏགས། ཡང་ཁོ་ཚོ་རེད་དེ་བ་གི་རྩེད་སྟངས་འདུག་སྟེ། ད་གླུ་རོལ་དེ་རྩེ་དགོས་རེད་ད་ཚོ། ད་ས་ཆ་གཞན་དང་གཞན་ན་དེ་གླུ་ལེན་པ། གླུ་ཤགས་ལེན་པ། ལ་གཞས་ལ་སོགས་པ་ད་དེ་བ་གི་རྩེ་དགོས་ནི་དུང་ཟེར། ད་དེ་སྣ་ཚོགས་གི་གླུ་རོལ་འདི་ཁོ་འདི་ཚུགས་ནི་རེད། རྩེད་སྟངས་འདི་ཁོ་འདི་གི་ཆ་ནས་དེ་ཆེ་ས་ནས་བཤད་ན་དེ་མོ་ཟིག་གི་གསུམ་ཡོད་གི། ད་ཆི་ཟིག་ག་དེ་ལྷ་རྩེ་ཟེར་ནི་རེད་དུག་ཟེར་ན། རྩེད་མོ་བ་ཚང་མ་གི་ལག་བ་གི་འཁར་རྔ་དང་རྔ་སྦུག་དེ་དག་གི་ཟིག་སོང་རྡུང་། ད་དེ་མཇུག་བར་ཐ་ཚོ་ཆི་གོ་ནི་རེད། ད་དེ་ལྷ་གཞི་བདག་ཐམས་ཅད་གི་མཚན་ནས་བོས་ལེ། ལྷ་མཆོད་པ་འབུལ་དགོས་ཟེར་གོ་ནི་རེད། དེ་ཁོ་བ་གི་རྔ་སྦུག་རྡུང་ཆོག་བསུ་བ་ཡེད་དགོས་ཟེར། གཞི་བདག་ཐམས་ཅད་གི་དེ་མཚན་ནས་བོས། ད་ས་ཆ་ཁ་ཁར་ཟིག་ན་མགོ་གྲི་གི་ཆོག་གི་ནི་རེད། གྲི་སྟེར་བ་ཟེར་གོ་ནི་རེད། དེ་བ་གི་ཞིག་གི་དྲི་མ་ཟིག་ཡ་མཚན་ཟིག་ཡིན་ནི་རེད། ཁ་ཁར་ཟིག་ན་དེ་བ་གི་ལ་ཀ་ཅན་གི་འདི་ཅན་གི་ལྕགས་སྐུད་གི་ཙིག་ཁ་བཟོ་བ་གི་ཤུགས་གཏོང་དུམ་ཟེར། འཇམ་པ་བཟོ་སྐྲ་གི་སྐྲ་གི་ཤོག་དེ་ན་ཆ་རིག་ཤུགས་ཤོག་དུམ། ཁ་ཁར་ཡིན་ན་དེ་སྤྱི་ཅན་གི་སོང་དང་ཞིག་གི་ལྕགས་འཛེར་དུ་མོ་བ་གི་མ་འཁོར་ཤ་པགས་ལ་ཀ་འཛེར། འདི་ག་ཡིག་གི་ད་ནི་ལྕགས་སྐུད་ནི་བ་གི་རྩེ་མོ་དང་དེ་བཞིན་ཡིག་གི་ཡིག་གི་ད་དུམ་ཟེར། ད་ཁྲག་བཞུར་རེད་དེ་གང་། དེ་ནི་ཆི་ཟིག་རེད་ཟེར་ན་རང་བཞིན་སོང་བ་ད་ལྷ་ལ་མཆོད་པ་འབུལ་གི་ཟེར། དེ་ཁྲག་བཞུར་དུ་ཚང་མ་ལྷ་ལ་མཆོད་པ་འབུལ་གི་དུམ་ཟེར། རྣམ་པ་དེ་དགོན་ད་རྩེ་གོ། ད་ཁོ་ཚོ་གི་རྩེ་གོ་ནི་རེད། རྩེད་མོ་དེ་རྩེ་གོ་ད་ཚོ་རྩེ་གོ་ནི་རེད། ད་འདི་དྲི་མ་ཟིག་ཅིག་རྩེ་གོ་ནི་རེད། ཁོ་ཚོ་དད་པ་ཟེར་ན་ར་ཆོག་ཁོ་ཚོ་གི་སྣང་བ་ཟེར་ན་ར་ཆོག་གང་ལྟར་ཀྱང་དེ་འཇིགས་པ་ཅི་ཡང་མེད་པར་ལྷ་ལ་ཡིད་ཆེས་པའི་སྒོ་ནས་རྩེ་གོ་ནོ་གི་དབང་གིས། ད་དེ་ཅིག་ནད་པ་གི་ལོག་སོང་འདྲ་མ། ད་དེ་ཅིག་རྨ་ཁ་དོ་སོང་འདྲ་འདྲ་དེ་མོ་བྱུང་གི་མེད་གི་ཟེར་གོ། ཕྱིར་ར་དེ་གི་ཡོག་པ་ཞིག་དྲག་གི་ཟེར་གོ། ད་ཞིག་ཞིག་གི་དེ་སློབ་དཔོན་པདྨ་འབྱུང་གནས་ཀྱི་ཅིག་གི་དེ་ལྷ་འདྲེ་ཁོག་ཞིག་ཟེར་གོ་ནོ་དེ་མོ་ཡོད་ནི་རེད། ད་དེ་མོ་གི་ཅིག་གི་རྣམ་པ་དེ་ལྟ་བུ་ཞིག་གི་སྒོ་ནས་ད་མ་ཁུར་ཚིག་ད་ལྷ་བ་ཡིན་ན་ར་དེ་རེད། ཁོས་དེ་ལྷ་བ་གཅིག་གཅིག་ག་ཐུག་ལྷ་བ་གཅིག་གཅིག་ལྷ་བ་ཡོང་ཐ་ཚོ་ལྷ་བསུ། ལྷ་དུ་ཁོ་དེ་ཕྱིར་ར་སྐྱ་ཡི། ད་ཁོ་རྩེ་གོ་ནོ་དེ་རེད། དེའི་ངོས་ནས་དེ་རེད། ད་རང་རང་ས་ཆ་གི་གཞི་བདག་ར་དེ་མོ་འབོད་གོ་ནི་རེད། དེ་ཡང་དེ་མོ་གི་རྩེ་སྟོན་གི་རྣམ་པ་དེ་མོ་ཟིག་ད་ཨ་ནི་ཡུལ་ལ་ཡིན་ན་ར་ཚུན་ཁོ་ར་བསུ་ནོ་གི་ཞིག་དེ་ར་ཡང་སྐྱ་གོ་ནི་རེད། སྐྱ་ཡི་དེ་ཁུར་ཡི་རྔ་སྦུག་གདོང་གི་སྐྱ་ཡི་དེ་ཁུར་ཡི་ཚང་མ་གི་རྩེད་མོ་གདོང་གི་ཁུར་ཡི་ད་ར་ཁུར་ཡང་སྐྱ་གོ་ནི། དེ་ནི་ལྷ་བསུ་བ་དང་ལྷ་སྐྱ་བ། དེ་བཞིན་དུ་དྲུག་གི་གླུ་རོལ་གི་ནང་ལྷ་རྩེ་ཟེར་གོ་ནོ་ར། ད་དེ་མྱི་རྩེ་གོ་ད་ཚོ་ར་ལྷ་ཚང་མ་བོས་དང་ད་དེ་ཁྲག་ལ་དེ་མོ་ལྟར་རེ་གདོང་གི་རྩེ་ད་དེ་གོ་ནི། སྤྱིར་བཏང་གི་བཤད་ན་དེ་དྲི་མ་ཟིག་ཅིག་རྔོན་རིགས་ཀྱི་རྩེད་མོ་ལྟ་བུ་དྲི་མ་ཟིག་ཅིག་འཇིགས་ཆེ་ནི་དེ་མོ་ཟིག་རེད། མགོ་ཅན་ག་ར་དྲུག་རྗེས་དུ་གི་ན་དེ་བ་གི་ཁྲག་བཟོ་ཆུ་ཡོང་གི་དེ་མོ་ཡིན་ན་དེ་ང་ཚོ་ཡིན་ན་རྩེད་མོ་ཟིག་གི་ནང་ནས་དྲི་མ་ཟིག་ཅིག་རྩེད་མོ་འཇིགས་ཆེ་བ་དེ་མོ་ཟིག་ར། དེ་གི་དེ་ཡིན་ན་ཡང་དེ་ཡིན་འཇོག་ཚུལ་ན་ལྷ་མཆོད་གོ་ནི་རྣམ་པ་དེ་མོ་ཟིག་རེད། དེ་ལྷ་ཚང་མ་མཉེས་པར་བྱེད་པའི་རྩེད་མོ། དེ་དེ་ཡང་ལྷ་རྩེ་ཟེར་གོ། དེ་འཕྲོ་ད་གླུ་རྩེ་ཟེར་གོ། གླུ་ཡིན་ན་དེ་གི་ཆི་ཟིག་རེད་ཟེར་ན། ད་ཨ་ནི་ཡུལ་ལ་ལྟ་བུ་ཡིན་ན་འདི་མོ་ཁུར་ཡི་ཆུ་ཁ་འགྱོ་ཆོག་ཆུ་ཁ་སོང་ཡི་ད་བ་གི་ཁྲུས་བྱེད་ཆོག་ཁྲུས་ནི་རང་གི་དེ་ཁུར་མཁན་ཚང་མ་ཡང་ཁྲུས་བྱེད་ཆོག་ད་ས་ཆ་ཁ་ཁུར་ཡིན་ན་དེ་གི་ཆུ་མགོ་ཁ་ཁུར་འགྱོ། ཆུ་མགོ་ཁ་འགྱོ་ད་ཚོ་མྱི་ཚང་མ་གི་གོས་སྔོན་པོ་གྱོན་གི། མགོ་ཞྭ་མོ་ལ་སྔོན་པོ་གྱོན། ཆུ་གི་ཁ་མདོག་སྔོན་པོ་རེད་མོ། དེ་ད་གླུ་མཆོད་གོ་མོ། གླུ་མཆོད་གོ་ན་སྔོན་པོ་གི་མཆོད་ན་ད་བ་གི་ལ་འགྲིག་གི། དེ་འཇོན་གི་ད་སོང་བས་དེ་ཆུ་ཁ་ནས་ཧོང་བོ་ཁྲུས་བྱས་གཙང་སྦྲ་བྱས་ད་དེ་བྱས། ལྷ་དེ་དོག་གི་དེ་ཁུར་འཇུག་གི། དེ་ཡང་གླུ་གི་མཆོད་པ་དོག་གི་དེ་རེད་གཙོ་བོ་དེ། དེ་ནས་ར་ཆི་ཟིག་གོ་དུག་ཟེར་ན་ད་འདི་དར་ཚོན་སྣ་ཚོགས་གི་བ་གི། དེ་རྩེད་ཆས་ཚང་མ་དར་ཚོན་སྣ་ཚོགས་གི་སྤྲས་ད་བ་གི་ཆུ་ནང་བཀྲུས། རྩེད་ཆས་གི་མདའ་གྲི་མདུང་གསུམ་ལ་སོགས་པ་དེ་ཚང་མ་ཆུ་ནང་བཀྲུས། ད་དེ་གོ་དེ་ཁུ་དེ། དེ་མཆོད་པ་བ་གི་རྒྱ་ཆེན་པོ་བྱས། མཆོད་པ་རྒྱ་ཆེན་པོ་བྱས་ནོ་གི་ཕན་ཆད་ནས་དེ། སྐྱེས་པ་གི་དར་མ་བཞི་ཕྱོགས་བཞི་ནས་ཡང་ཁུར་ལངས་ཡོད། ལངས་ཡོད་ནོ་རེ་རེ་གི་ལག་ད་དེ་སྦྲུལ་འདྲ་མ་སྦ་བ་འདྲ་འདྲ་ད་དེ་མོ་གི་བརྩི་གོ་ནི་རེད་དེ། སྦྲུལ་ཤིང་ཡིན་ན་ཆོག་དང་ད་དེ་སྦྲུལ་ངོ་མ་མིན་ན་ཆོག་གི། སྦྲུལ་ཤིང་ཡིན་ན་ཆོག་དང་སྦ་བ་འདྲ་མ་ཡིན་ན་ཆོག་གི། རུས་སྦལ་འདྲ་འདྲ་དེ་མོ་གི་དེ་ཞུམ་བུ་འདྲ་མ་དེ་མོ་ལག་བཟུང་། ལག་དེ་འདི་ཚང་མ་གླུ་མཆོད་གོ་ནི་རེད། དེ་ཚང་མ་ཆུ་ནང་གི་རུང་དེ་ཚང་མ་གླུ་མཆོད་གོ། དེ་ནས། འདི་གསར་ཉ་བཟོ་སྲོག་ཆགས་ད་དེ་མོ་དེ་སྐམ་པོ་གི་རིགས་དེ་ཚང་མ་བ་གི་ལག་བཟུང་། ད་དེ་གི་ཞི་བདེ་གཏོང་བ་གི་དེ་གི་རྩེ་རེ་ཡ་ད་མི་ཞིག་གི་རྩེ་བ་གི་མདུང་རིང་རེ་བཙུགས། ད་དེ་བྱས་པ་གི་ཁོའི་མཆོད་སྲོལ་གི་རྣམ་པ་དང་ཟེར་གི་དེ། ཡིན་རྒྱུ་ཆི་རེད་ཟེར་ན་ད་དང་དེ་རེད། དེ་ཚང་མ་ལ་ཞོ་དང་འོ་མ་གི་མཆོད་པ། ཞོ་དང་འོ་མ་གི་མཆོད་གོ་འདི་ལོ་རེ་རེ་གི་ལོ་ལེགས་ཡོང་བ། ཆར་ཆུ་དུས་སུ་འབེབས་པ་ལ་སོགས་པ། ད་འདི་ཆི་གོ་ནི་རེད་དེ། བདུག་སྤོས་ལ་དེ་མོ་བསང་བདུག་ལ་དེ་མོ་ཡེ་ཆོག་བདུག་སྤོས་གི་བདུག་ཆོག་ད་དེ་མོ་ཞིག་ཆོན་དང་དེ་ཉག་ཀླུ་རྩེད་ཟེར། ཀླུ་རྩེད་རྩེ་གོ་ད་ཚོ་དེ་ལྟར་ད་རྩེ་གོ་གི་དེ། ད་དེ་ང་ཚོ་གི་དངོས་སུ་བལྟས་ལས་སོང་ན་ད་ཁོ་གི་དེ། བྱེད་ནུས་བལྟས་ན་ར་དྲི་མ་ཟིག་གསོན་ཉམས་ལྡན་པ། ད་དེ་ཁོ་དེ་ལྟ་བུ་ཞིག་རེད། དེ། ད་འདི་ཁ་ཡེ་ཟིག་གི་དེ་ཚོ་གོ་ནི་རེད། དར་རྒྱས་ཡིན་ཚུལ་གི་ལས་ནས་གླུ་ཟིག་གོ་ནོ། གླུ་དེ་ཁོ་དེ་ཆི་རེད་ཟེར་ན། མགོན་པོ་འོད་དཔག་མེད་དང་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་བ། ད་དེ་གཉིས་ཀ་མཆོད་དགོས་ཟེར་གོ་དེ་མོ་ཟེར། དེ་ཆོག་གི་དེ་གཉིས་ཀྱི་དེ་ཁོ་དེ་ཚོ་གོ་ནི་རེད། ཆ་བྱད་ཀྱི་ལ་ཀ་ནི་ར་སྟག་ལྤགས་གཟིག་ལྤགས་དེ་ཁོ་དེ་གོན་ན་ཟེར། དང་མ་བ་གི་སྟག་ལྤགས་གཟིག་ལྤགས་དེ་ཁོ་དེ་གོན་ན་ཟེར། གཞུག་གི་དེ་ར། ད་དེ་ཤིང་རྐང་ལ་དེ་མོ་དཔེ་ལས་གང་དུ་ཤིང་རྐང་གི་ཐོག་སྟག་ལྤགས་གཟིག་ལྤགས་གི་གཟིག་རི་བྲིས་བཏང་ན་ཆོག་གི། ད་དེ་ར་འགྱུར་བ་དྲི་མ་ཟིག་ཡོད་གི། ད་དེ་མོ་ཞིག་ཆོན་དང་། དེ། དེང་སང་ད་དེ་ལྟ་བུ་གི་རྣམ་པ་དེ་ཁོ་ད་རིམ་གྱིས་ཉམས་གོ་ནི་དེ་མོ་ཟེར། ཡིན་ན་ཡང་། ཀླུ་རྩེད་ཟེར་གོ་ནི་དེ་མོ་ཞིག་ད་ཀླུ་དེ་དག་གོ་དེ་མཆོད་པ་འབུལ་གོ་ནི་དེ་འདྲ་དེ་ཉག་ཀླུ་རྩེད་དེ་ཟེར་གྱི་རེད། ད་དམག་རྩེད་ཡོད་ནི་རེད། དམག་རྩེད་ཡིན་ན་ད་འདི་ཆི་གོ་ནི་རེད་དེ་མདའ་གྲི་མདུང་གསུམ། དེ་ལག་བཟུང་ད་ས་རི་དྲི་མ་སྟོད་ཆེན་གི་སྐོར་དེ་ཚང་མ་ད་འོ་གི་ཅིག་འཇིགས་པའི་ཉམས་འདྲ་མ་དེ་མོ་དོད་ལེ། ད་ལྷ་སྲུང་དེ་མོ་འབོད་ཀྱི་རེད་གི་དེ་བས་ལེ། ཁ་ནས་ད་འོ་གི་དབྱངས་འདྲ་མ་དེ་མོ་སྒྲོག་དབྱངས་ལ་དྲི་མ་ཟིག་ཅིག་སྒྲ་དྲི་མ་ལྡིར་བའི་སྒོ་ནས་སྒྲོག་པ། ད་དེ་བ་གི་དྲི་མ་ཟིག་དེ་དྲི་མ་ཟིག་ཟེར་གོ་ནི་རེད། བརྗིད་ཉམས་ཅན་གྱི་སྒོ་ནས་སྒྲོག་ད་མདའ་གྲི་མདུང་གསུམ་བཟུང་གཡས་འཁོར་རེ་རྩེ། གཡོན་ན་འཁོར་རེ་རྩེ། མདུན་ན་འཁོར་རེ་རྩེ། ད་དེ་མོ་ཟིག་རྩེད་མོ་གི་རྩེད་སྟངས་དེ་དེ་མོ་ཟིག་རེད། རྩེད་མོ་རྩེད་སྟངས་དེ། ད་མྱི་མྱི་བ་གི་ཕྱོགས་མྱི་དགུས་རྩེད་ཀྱི་འདྲ་འདྲ། དེ་ནས་ཕན་ཚུན་ན་བ་གི་ཐོ་གཏུག་ནི་འདྲ་མ་ཞིག་དེ་མོ་ཞིག་རྩེད་ཀྱི་འདྲ་མ། ད་དེ་མོ་གི་ཚུགས་ནི་རེད། དེ་ཡང་མཚན་མཚན་ན་ཕྱི་ཡ་དང་མཚན་མཚན་ན་ནང་རི་ལས་སོང་དང་། ད་དེ་མོ་ཞིག་རྩེད་སྟངས་གི་མགོ་འདྲ་མ་དེ་མོ་ཟིག་ད་ཕལ་ཆེར་འུ་ཆོ་གི་རྩེད་མོ་དེ་ཕལ་ཆེར་དེ་མོ་ཟིག་རེད་མོ། རྩེད་མོ་རྩེད་ཚུལ་དེ། དཔེར་ན་ད་འདི། རྨ་ཆེན་བཟོ་འབུར་ཐ་ཚོ་འབྲོག་གནས་ཚུལ་བཟུང་ཆ་ཤས་ཀྱི་རྟ་དཀར་མགྱོགས་འགྲོ་སྟེང་བཞུགས་ནས། རྨ་རིགས་1500་ཡི་འཁོར་གྱིས་བསྐོར་ཏེ་མགྲོན་དུ་བྱོན་ཟེར་གྱི་འདྲ་མ། ད་དེ་ཚང་འཁོར་འབོད་དགོས་ནི་རེད་དེ་ཚང་མ། ད་འདི་ལྟ་བུ། ད་དེ་འཕྲོ་ད་རང་རང་གི་དེ་ཡི་དྭགས་སྲུང་མ་ཡི་དྭགས་དེ་ཚང་མ་གི་ཆ་བྱད་དེ་དག་དེ་གཞིར་བཟུང་སྟེ་དང་ད་མ་བཀུར་བྱེད་ཀྱི་རེད་གཙོ་བོ། དེ་ནས་ད་ཚུགས་དགོས་ནི་རེད། འདི་ནས་འདི་ར་ད་དར་སོགས་ལ་ཀ་ནས། གོང་ནས་གསུམ་བཤད་ནོ་གི་ཕན་ཆད་ནི་དུ་ཁྲི་སྲོང་ལྡེ་བཙན་གི་རིང་ང་དར་ནས་ལ་ཟེར་གྱི་རེད། དེ་ཆི་ཟིག་རེད་ན་ཁྲི་སྲོང་ལྡེ་བཙན་གི་ར་ལྷོ་ཧོ་བོད་མ་འབྱུང་ནས་བོད་ལ་སླེབས། དེ་ནས་ལྷ་འདྲེ་ཁོག་ཞུགས་གི་རྒྱུད་ལེན་པ་ལ་སོགས་པ་དེ་མོ་གི་ཚུགས་གོ་ནི་རེད། རྫུ་འཕྲུལ་བསྟན། ད་དེ་ནས་བཟུང་སྟེ་ད་འདི་ལྟ་བུ་གི་ཁྱད་ཆོས་འདོགས་ནས་དར་ར་དེ་ཟེར། ད་འདི་སྤྱིར་བཏང་གི་བཤད་ལས་སོང་ན། དྲུག་གི་ཀླུ་རོལ་འདོགས་འདི་དེང་སང་ཁྲི་ཀ་དང་རེབ་གོང་ས་ཆ་འདོགས་འདི་ཞིག་གི་ཚུགས་གོ་ནི་རེད། རྒྱ་ཆེ་ནས། ད་འདི་དོ་ཚང་མ་གི་ཚུགས་ནི་ལྟ་གི་འཇུག་གི་ནི་འདི་བལྟས་ནས་སྔོན་གྱི་དྲུག་གི་གི་ཚུགས་ནི་རེད་ད། ཡིག་རིགས་མ་དར་གོང་གི་ཡར་སྔོན་གི་རིག་གནས་དེ་ཆི་མོ་ཟིག་ནི་དེ་རྟོག་དཔྱོད་གཏོང་མཁན། ད་འདི་མོ་འདི་བལྟས་ནས་འདི་དང་ད་རྟོག་དཔྱོད་གཏོང་དེར་ཐ་ཚོད་དེ་མི་ཚང་མ་གི་ཆི་འདི་འདི་དང་མ་བརྒྱུད་ཡོང་ནི་ཟིག་ད་རེད། ཡིན་དང་ན་འདི་བ་གི་དེར་ཐ་ཚོད་གི་སྤྱི་ཚོགས་གི་རྣམ་པ་ཇི་ལྟ་བུ་ཡིན། དེ་ཞིབ་འཇུག་གཏོང་བྱེད། ད་དེ་ལྟ་བུ་གི་རྣམ་པ་ཟིག་རེད་ཟེར་གྱི། ད་འདི་དྲུག་གི་ཀླུ་རོལ་སྐོར་བྲིས། དྲུག་པའི་ཀླུ་རོལ་གྱི་རྩེད་མོ་ལ་ལྷ་རྩེད་དང་ཀླུ་རྩེད་དམག་རྩེད་ཀྱི་རིགས་གསུམ་ཡོད་དེ། ལྷ་རྩེད་ནི་ལྷ་ལ་དད་པ་དང་ཡིད་ཆེས་ཀྱི་སྒོ་ནས་ལྷ་དགྱེས་པའི་མཆོད་བསྟོད་བྱེད་པའི་མཛད་སྒོ་ཞིག་ཡིན། ཀླུ་མཆོད་ནི་ཆུ་མགོར་སོང་ནས་ཀླུ་དགྱེས་པའི་མཆོད་བསྟོད་ཀྱི་མཛད་སྒོ་ཞིག་ཡིན། དམག་རྩེད་ནི་ཕོ་གསར་སྟོབས་ཆེན་རྣམས་ཀྱིས་མདའ་གྲི་མདུང་གསུམ་ཐོགས་ཏེ་འཇིགས་ཉམས་བསྟན་ནས་ལྷ་ལ་འཕྲིན་ལས་བཅོལ་བའི་མཛད་སྒོ་ཞིག་ཡིན། མདོར་ན་དྲུག་པའི་ཀླུ་རོལ་ནི་ཨ་མདོ་རེབ་གོང་དང་ཁྲི་ཀ་བཅས་ན་དར་བའི་ཁྱད་ཆོས་འབུར་དུ་ཐོན་པའི་དམངས་ཁྲོད་ཀྱི་དུས་ཆེན་ཞིག་ཡིན་པས། མཚོ་ལྷོ་ཁུལ་གྱི་གཟུགས་མེད་རིག་གནས་ཤུལ་བཞག་གི་ཁོངས་སུ་ཚུད་ཡོད། དེ་འདྲ་གི་ལུང་གི་སྒྲུང་དུམ་བུ་དེ་འདི། ཇོ་རུ་གི་ཨ་མ་འགོག་བཟའ་གི་དེ་ནི་ཇོ་རུ་མི་མ་ཤི་ཤི་ཞིག་གི་སྐབས་སུ་ཕོ་བ་ནང་གི་རང་གི་བུ་ལ་ད་ག་དེ་སུ་གི་བུ་དེ་འདི་ཐོས་པ་ཐོས་པ་དགའ་ཟེར།